གི་འབྲས་བུ་ཆུད་མི་ཟ་བའི་གི་ཚུལ་དུ་དེ་ནས་སྡིག་པ་བྱས་པའི་གི་རྣམ་སྨིན་གྱི་འབྲས་བུ་ད་རུང་འབྱིན་གྱི་ཡོད་པའི་གི་ཚུལ་བསྟན་ནས་དེ་འདྲ་བྱས་ནས་དེ་ནས་བསྟན་གྱི་འདུག་གསུངས་རེད། བདག་གིས་ཤེས་དགོས་ན། རང་རེ་སོ་སོ་སྐྱེ་བོ་རྣམས་ལ་ལྟ་ཅི་སྨོས་སོ། ད་སངས་རྒྱས་འཕགས་པ་དང་དགྲ་བཅོམ་པའི་འཕགས་པ་འཕགས་པ་གསུམ་གྱི་རྟོགས་པ་ཡོད་གང་གི་གང་ཟག་ཐམས་ཅད་ལ་རྒྱུ་འབྲས་བསླུ་བ་མེད་པའི་རྣམ་སྨིན་གྱི་འབྲས་བུ་མྱོང་དགོས་ཀྱི་ཡོད་ན། ད་ང་རང་ཚོ་ལྟ་བུ་ཅན་གྱི་གི་ད་ནི་འཆིང་བ་ཀུན་ལྡན་གྱི་གསུང་ག་སོ་སོ་སྐྱེ་བོ་ཐམས་ཅད་ལ་དོ་སྨོས་ཅི་དགོས་ཏེ་མྱོང་དགོས་པ་100%་རེད་གསུངས། ད་འདི་ནས་མ་ལ་དེ་ནས་མདོ་སྡེ་ནང་ལ་གསུངས་བཞག་པའི་གི་དེ་ནས་ལོ་རྒྱུས་ཐམས་ཅད་དུ་གསུངས་བཞག་རྣམ་ཐར་དུ་བཞག་ནས། དཔེར་ན་ག་འདྲ་ཅན་གྱི་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་གི་རྗེས་སུ་ཡང་ལས་སྔ་མ་ཞིག་སྔོན་དུ་སོང་བའི་གི་འབྲས་བུ་སྡུག་བསྔལ་ལ་ད་རུང་ལ་སྤྱོད་དགོས་པ་སངས་རྒྱས་ལ་ཡང་དེ་འདྲ་ཡི་སྤྱོད་དགོས་ཀྱི་འདུག་གསུངས་པ་རེད། ག་འདྲ་ཞིག་ནས་སྤྱོད་འདུག་ཟེར་ན། སྔོན་ཤཱཀྱ་གི་གྲོང་དུ་མཉན་ཡོད་ཅིག་ནས་རྒྱལ་པོ་འཕགས་སྐྱེས་པོ་ཡི་དམག་འོངས་ནས་ཤཱཀྱ་བརྒྱད་ཁྲི་གིས་བསད་པའི་ཚེ་གསུངས་པ་རེད། ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཚར་བ་རེད། སྟོན་པ་བཅོམ་ལྡན་འདས་ཁོང་རང་གི་མི་རིགས་དེ་ལ་ད་ཤཱཀྱ་གི་མི་རིགས་ཟེར་དགོས་རེད། ཁོང་རང་གི་མི་རིགས་རྒྱལ་པོ་སུ་གཏོགས་ད་ནའང་ད་ལྟ་རྒྱལ་པོ་ཟས་གཙང་སྲས་ཀྱི་དེ་ནི་རྒྱལ་སྲིད་སྐྱོང་ས་བྱས་པའི་གི་མཉན་ཡོད་གནས་དེ་ཚོ་ཐམས་ཅད་དུ་ཁོང་གི་གྲོང་ཁྱེར་དེ་ཚོ་ཐམས་ཅད་ཤཱཀྱ་གི་གྲོང་ཁྱེར་ཟེར། ཤཱཀྱ་གི་མི་རིགས་ཟེར། ཤཱཀྱ་ཡི་གྲོང་རྡལ་ཟེར་གྱི་ཡོད་རེད། དེ་འདྲའི་གྲོང་རྡལ་དེའི་ནང་ལ་དེ་ནས་རྒྱལ་པོ་འཕགས་སྐྱེས་པོ་ཟེར་གྱི་རྒྱལ་པོ་གཞན་དག་ཅིག་གིས་ཁོང་གི་དམག་བསྡུས་ནས་ཤཱཀྱ་གི་གྲོང་ཁྱེར་དེ་ན་བྱུང་ནས་ཤཱཀྱ་པའི་གི་གྲོང་ཁྱེར་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་ཕ་ཡུལ་ད་ཁོང་རང་སྐྱེ་ས་འཚར་ས་གི་གྲོང་ཁྱེར་དེའི་ནང་ལ་ཡོད་པའི་གི་ཤཱཀྱ་གི་རིགས་རྒྱུད་ཀྱི་མི་དེ་ནས་མི་ཁྲི་བརྒྱད་ཐམ་པ་དེ་ནས་བསད་སོང་གསུངས་པ་རེད། རྒྱལ་པོ་འཕགས་སྐྱེས་པོ་གི་དམག་དྲངས་ནས་བསད་བཞག་པ་རེད་གསུངས་པ་རེད། བསད་པའི་ཚེ་ན། དེའི་ཚེ་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་རང་དེ་སངས་རྒྱས་ཚར་རེད། དེ་སངས་རྒྱས་ཚར་ན་ཡང་ཕ་གི་ནས་མི་བསད་འོང་དུས་ཤཱཀྱ་ཐུབ་པ་གི་དབུ་ཡང་སྙུང་མགོ་ན་སོང་བ་རེད་གསུངས་རེད། དབུ་སྙུང་བ་ལ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁོར་ཐམས་ཅད་ཀྱིས་ཡར་དྲིས་ནས། དེ་གི་སྟོན་པ་བཅོམ་ལྡན་འདས་ཁྱེད་ཀྱི་མགོ་སྙུང་བ་དང་དབུ་སྙུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡར་ཞུ་དུས་གསུངས་རེད། དབུ་སྙུང་བ་ལ་ནི་འཁོར་རྣམས་ཀྱིས་རྒྱུ་མཚན་ཞུས་པས། དེ་ཤཱཀྱ་ཐུབ་པས་མར་གསུངས་ན། ད་ལས་རྒྱུ་འབྲས་བསླུ་བ་མེད་པ་འདི་སྔོན་སོང་གི་ལས་སྔོན་དུ་འགྲོ་ཚར་བྱས་ཚར་སོང་ན། དེ་གི་འབྲས་བུ་རྣམ་སྨིན་ང་སངས་རྒྱས་ཡིན་ཀྱང་མྱོང་དགོས་ཐུག་གི་འདུག་གསུངས་ནས། དེ་ཁོང་གི་ལོ་རྒྱུས་ཐམས་ཅད་གསལ་པོ་བྱས་ནས་མི་རྣམས་མར་བཤད་གི་འདུག་འོ་དེ་གི་ལོ་རྒྱུས་དེ་ཚོ་དྲངས་བཞག་པ་དེ་རེད། སྔོན་ཤཱཀྱ་རྣམས་ཉལ་བར་གྱུར་པའི་ཚེ་ན། ཉ་དུ་མ་བསད་ནས་ཟོས་ཤིང་། ཉིན་གྱི་ཉ་ཆེན་པོ་སྙིང་བཟུང་བ་དང་ཁྲག་དུ་མ་བསད་པ་ཀ་བ་ལ་བཏགས་ནས་བཞག་པ། གསུངས་པ་རེད། ད་ད་ལྟ་རྒྱལ་པོ་འཕགས་སྐྱེས་པོ་གིས་དེ་ནས་དམག་དྲངས་ནས་ཤཱཀྱ་ཡུལ་གྱི་མི་80000་ཐམ་པ་བསད་བཞག་རྒྱུ་ཅན་གྱི་མི་དེ་ཚོ། བསད་ཟིན་པའི་གི་མི་དེ་ཚོ་ཁོ་རང་ནང་གི་སྐྱེ་བ་སྔ་མ་རྣམས་སུ་གསུངས་རེད། ཤཱཀྱ་རྣམས་ནི་ཉལ་བར་གྱུར་ནས་སྐབས་དེ་དུས་ནི་ཉ་བཟུང་མཁན་དང་ཉ་བསད། པོ་དེ་དག་ཐམས་ཅད་ཉ་བསད་ནས་བཟུང་བསྡད་མཁན་གྱི་ཉ་པ་རྐྱང་རྐྱང་གི་ལུས་བླངས་པ་རེད་གསུངས་རེད། དེ་ནས་ཉ་པ་ཁྱོད་རྩ་དེ་ཉི་མ་རྟག་པར་རེ་གི་ཉ་ག་ཚོད་སོད་སོད་དེ་བསད། ག་ཚོད་ཐུག་ཐུག་ཏུ་བཟུང་དེ་རང་ཟ་བསྡད་ཀྱི་ཡོད་རེད་གསུངས་རེད། དེ་ཉ་པ་དེ་ཚོ་ཐམས་ཅད་ཀྱིས་ཉི་མ་གཅིག་ལ་ཉ་ཆེན་པོ་གཉིས་རག་པ་རེད་གསུངས། དེ་ཉ་ཆེན་པོ་གཉིས་དེ་ཕར་ལམ་སང་བསད་དགོས་པ་ལ་ད་བསད་རོགས་བྱས་ན་ཅི་མནར་གཅོད་ཀྱི་སྡུག་བསྔལ་ཆུང་གི་རེད་བ། དེའོ་མ་བསད་ནས། ཀ་བ་ལོགས་ལ་དེ་ནི་བཏགས་ནས་བཞག་དགོས་པ་རེད་གསུངས་རེད། ཆུ་མེད་ས་གི་ཀ་ར་ལོགས་ལ་ཁང་པའི་གི་ཀ་ར་ཡོད་རེད་བ། ཀ་བ་ལོགས་ལ་བཏགས་ནས། དེ་ནས་ཉ་དེ་གཉིས་ད་ཆུ་ནི་མེད་སྐམ་ནས་ཤོང་ཚར་དུས་ཙ་ནས་ཤི་ནི་ཤི་མ་ཐུབ། བསད་རོགས་ནི་མ་བྱས་ནས་ཧ་ཅང་གི་སྡུག་བསྔལ་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་མྱོང་ནས་སྐམ་ལ་ཤོང་ནས་འདྲེ་རྡོག་རྡོག་བྱེད་ཀྱི་འདི་རྣམས་ཀྱིས་བདག་ཅག་ཉེས་པར་མེད་པར་བསད་པས་ན། སླར་བདག་ཅག་གིས་ཀྱང་འདི་དག་ཉེས་པར་མེད་པར་གསོད་པར་གྱུར་ཅིག་སྙམ་གསུངས་ཏེ། དེ་ནས་ཉ་གཉིས་པོ་དེ་ད་སྐམ་ལ་ཤོང་ཀ་ར་ལ་བཏགས་པའི་བསད་རོགས་མི་བྱེད་དུ། ཁོང་གཉིས་ཤི་མ་ཐུབ་ནས་འདྲེ་རྡོག་བྱས་ནས། འདྲེ་རྡོག་མང་པོ་བྱས་ནས་མནར་གཅོད་ཀྱི་སྡུག་བསྔལ་ཉམས་སུ་མྱོང་བཞིན་དུ་བསྡད་པ་རེད་གསུངས་རེད། དེ་ཉ་གཉིས་པོ་དེ་ནི་ཧ་ལས་པའི་སྡུག་བསྔལ་མྱོང་དུ་ཁོང་གཉིས་ཀྱིས་སྨོན་ལམ་བཏབ་ནས། ད་ད་ལྟ་ཤཱཀྱའི་ཡུལ་གྱི་ཉ་པ་འདི་ཚོ་ཐམས་ཅད་ཀྱིས་ངེད་གཉིས་ཉེས་པ་རྩ་ནས་མེད་པ་འདི་འདྲའི་མནར་གཅོད་ཀྱི་སྡུག་བསྔལ་དེ། ཐ་མ་ཁོང་ཚོ་གིས་ང་ཚོ་བསད་ནས་སྲོག་གི་དབང་པོ་ཡང་བརླག་སྟེ་ཁོང་ཚོ་གིས་ཟ་གི་འདུག་བ་ཟེར། ད་འདིའི་ནང་གི་གལ་ཏེ་བསད་ནས་ཟོས་ན་མ་འོངས་པ་ན་ང་རང་གཉིས་པོ་ཉ་ང་རང་གཉིས་པོ་དེ་ཡང་ཉ་པ་དེ་འདྲའི་དུ་ཕར་གྱུར་ནས་ཉེས་པ་མེད་པ་ཤཱཀྱའི་ཡུལ་གྱི་དེ་ནི་མི་དེ་ཚོ་ཐམས་ཅད་ཚང་མ་ཐམས་ཅད་ཕར་གསོད་པར་ཤོག་ཟེར་ནས་གསོད་པར་གྱུར་ཅིག་ཟེར་ནས་ཁོང་གཉིས་ཀྱིས་སྨོན་ལམ་ངན་པ་དེ་བཏབ་བཞག་པ་རེད་གསུངས་པ་རེད། གསོད་པར་གྱུར་ཅིག་སྙམ་པས། དེའི་སྨོན་ལམ་དང་བཏབ་པའི་གི་ལས་དེ་ལ་བརྟེན་ནས་དེ་ནི་ལས་ཀྱི་འབྲས་བུ། ཉ་ཤེས་གཉིས་ནི་རྒྱལ་པོ་འཕགས་སྐྱེས་པོ་སོགས་དུ་དེ་ཉ་གཉིས་པོ་དེ་ཕར་བསད་ཤི་ཚར་དུས་ཚུར་སྐྱེ་བ་ཅིག་ལེན་ཡོང་དུས་རྒྱལ་པོ་གཅིག་ཉ་ཆེན་པོ་གཅིག་དེ་རྒྱལ་པོ་འཕགས་སྐྱེས་པོ་དུ་སྐྱེ་བ་བླངས། ཉ་གཅིག་དེ་རྒྱལ་པོ་འཕགས་སྐྱེས་པོ་གི། རྒྱལ་པོ་དེ་གི་བློན་པོ་དེ་ནི་མ་ལ་གནས་གཉིས་སུ་བཤད་འགྲོ་བ་རེད་གསུངས་རེད། གཅིག་རྒྱལ་པོ་ཆགས། གཅིག་བློན་པོ་ཆགས་གསུངས་པ་རེད་གསུངས་རེད། གཉིས་སུ་བཤད། དེ་ཉ་བསད་པ་ནང་ནས་དེ་གཉིས་ཀྱི་དམག་མི་ཞེས་གསུངས་རེད། སྐབས་དེ་དུས་ད་ཤཱཀྱའི་གྲོང་ཁྱེར་ཐམས་ཅད་ཀྱི་མི་རྣམས་ཐམས་ཅད་ཉ་པ་བྱས་ནས་ཉ་བསད་ཚད་ཟོས་ཚད་ཐམས་ཅད་ཚང་མ་དེར་དེ་ནི་མི་རུ་བཤད། མི་བཤད་ཚར་དུས་ཙམ་ནས་མི་དམག་མིར་བཤད་ནས་དམག་མི་དེ་ནི་ཡ། རྒྱལ་པོ་འཕགས་སྐྱེས་པོ་གི་དམག་མི་རེད་ནས་ཡར་བཤད་པ་ལོངས་སོང་རྒྱུ་རེད་གསུངས་པ་རེད། ད་ཉ་ཆེ་བ་གཉིས་ནི་གཅིག་རྒྱལ་པོ་ཆགས། གཅིག་བློན་པོ་ཆགས། ཉ་ཆུང་ངུ་བསད་ཚད་ཐམས་ཅད་ནི་ཁོང་གཉིས་ཀྱི་དམག་རེད་གསུངས་པ་རེད་གསུངས་པ་རེད། དམག་མི་བཤད་དེ། དེ་རིང་ཤཱཀྱ་རྣམས་ནི་ཁ་བཏགས་པ་བྱས་པ་ཡིན་གསུངས་ཏེ། ད་དེ་གི་ཤ་ལན་དང་སྡིག་པའི་གི་ལས་རྒྱུ་འབྲས་དེ་འཁོར་ནས། དེ་ནི་རྒྱལ་པོ་འཕགས་སྐྱེས་པོ་དང་དེ་གི་བློན་པོ་དེ་ནི་མ་ལ་གནས་རྣམ་པ་གཉིས་ཀྱིས་དེ་ནི་དམག་མི་ཐམས་ཅད་ཡོངས་སུ་རྫོགས་པ་དྲངས་ཁྲིད་འོང་ནས་ཤཱཀྱའི་ཡུལ་གྱི་གྲོང་ཁྱེར་ཐམས་ཅད་ཚང་མ་བརླག་པ་བྱས་ཏེ། ཤཱཀྱའི་གི་རིགས་རྒྱུད་ཐམས་ཅད་ཚང་མ་རྩ་མེད་གཙང་དག་བྱས་ནས་དེ་ནི་བསད་སོང་། རེད་གསུངས་རེད། ད་མདོར་ན་ལས་རྒྱུ་འབྲས་ཟེར་དུས་སྔ་མ་ཤཱཀྱའི་གྲོང་ཁྱེར་བ་ཐམས་ཅད་ཉ་པ་བྱས་ནས་ཉ་རྐྱང་རྐྱང་ཕར་བསད་པའི་རྒྱུ་མཚན་གྱིས། ད་སྐབས་དེ་དུས་བསད་དགོས་པའི་གི་ཉ་ཐམས་ཅད་ཁ་ཤས་རྒྱལ་པོ་ཆགས། ཁ་ཤས་བློན་པོ་ཆགས། ཁ་ཤས་དམག་དཔོན་དམག་ཆགས། དམག་མི་ཆགས། དེ་ནས་རྒྱལ་པོ་དམག་དཔོན་བཅས་པ་ཡོངས་སུ་རྫོགས་པ་ཡོངས་སུ་རུབ་ནས། དེ་ནས་ད་ལྟ་ཤཱཀྱའི་ཡུལ་གྱི་གྲོང་ཁྱེར་ཚང་མ་ཐམས་ཅད་བརླག་པར་བྱས་ནས། མི་ཐམས་ཅད་མི་ཁྲི་བརྒྱད་ཐམ་པ་དེ་ནས་དེ་རིང་རྩ་མེད་བྱས་ནས་བསད་པའི་གི་སྡིག་པ་དེ་རེད། སྲོག་ལན་དེ་ཡོངས་སུ་འཁོར་སོང་པ་ཅན་གྱི་དོ། སྔ་མའི་ལས་ཀྱི་རྒྱུ་འབྲས་ཟེར་ཡ་དེ་བསླུ་བ་མེད་པ་དེ་དེ་རིང་འཁོར་བ་རེད་གསུངས་ནས་ཁོང་གིས་དེ་འདྲའི་གསུངས་པ་རེད་གསུངས་རེད། ཁ་བཏགས་པ་བྱས་པ་ཡིན། ང་དེ་བས་ཚེ་ན་ཉ་བའི་ཆད་པའི་གི་སྐྱེ་བ། ཉ་ཆེན་གཉིས་རྐང་ལ་ཞོན་པའི་གི་ཟུག་རྔུ་མི་བཟོད་པ་ནི་འདྲེ་བཟློག་བྱས་པ་ལ་བརྟེན་ནས་རྒས་པའི་ལས་དེ་དེ་རིང་དབུགས་དབྱུང་བ་ཡིན་གསུངས་རེད། ང་ཡང་སྔོན་མ་ཤཱཀྱའི་གྲོང་ཁྱེར་ཐམས་ཅད་ཚང་མ་ཉ་པ་བྱས་ནས་ཉ་བསད་བསྡད་པའི་སྐབས་སུ། ང་ཡང་ཉ་པ་གཅིག་གི་སྤུ་གུ་ཆུང་ཆུང་གཅིག་གི་སྐྱེ་བ་བླངས་ནས་ཡོད་གསུངས་པ་རེད། ཤཱཀྱ་ཐུབ་པ་ཁོང་གི་སྐུ་རབས་སྔ་མ། སྐབས་དེ་དུས་ཤཱཀྱའི་གྲོང་ཁྱེར་གྱི་མི་ཐམས་ཅད་ཀྱིས་ཉ་ཆེན་པོ་གཉིས་དེ་བཟུང་སྟེ་ཕར་བསད་རོགས་ཡང་མ་བྱས་ནས། དེ་ནས་སྐམ་ས་ལ་མཆོངས་ནས་ས་སྐམ་པོའི་ནང་ལོགས་ལ་བཞག་སྐ་རགས་ལ་བཏགས་ནས། དེ་ནས་ཉ་གཉིས་པོ་ཤི་མི་ཐུབ་ནས་འདྲེ་བཟློག་བྱས་བསྡད་དུས། ཁོང་སྤུ་གུ་ཆུང་ཆུང་གི་སྐྱེ་བ་ལེན་ནས་ཉ་བོ་གི་ཉ་པ་དེ་འདྲའི་གི་སྤུ་གུ་སྐྱེ་དགོས་པ་ཡིན་དུས། སྤུ་གུ་ཁོང་གད་མོ་ཤོར་ནས་བལྟས་པ་ཡིན་གསུངས་པ་རེད། བལྟས་ནས་གད་མོ་ཤོར་བསྡད་པ་ཡིན་གསུངས་པ་རེད། དེ་གད་མོ་ཤོར་བཞག་པའི་གི་རྣམ་སྨིན་དེ་ལ་བརྟེན་ནས། དེ་རིང་ཉ་ཐམས་ཅད་ཚང་མ་དམག་མི་རེད། དམག་མི་ཐམས་ཅད་ཤཱཀྱའི་གྲོང་ཁྱེར་གྱི་མི་ཐམས་ཅད་མི་བརྒྱད་ཁྲི་ཐམས་ཅད་བསད་འོང་དུས། ང་ལའང་ལས་རྒྱུ་འབྲས་དེ་འཁོར་ནས་དེ་རིང་མགོ་དེ་ཡོངས་སུ་ན་སོང་བ་ཅན་གྱི། ང་མགོ་ན་བའི་རྒྱུ་མཚན་དེ་ཡིན་གསུངས་ཏེ། ད་སྟོན་པ་བཅོམ་ལྡན་འདས་དེ་དུས་མགོ་དབུ་སྙུང་དགོས་པའི་རྒྱུ་མཚན་དེ། ཉ་བསད་ས་ལ་ལྟད་མོ་བལྟས་ནས། ཉ་ཤི་མི་ཐུབ་འདྲེ་བཟློག་བྱས་པ་ལ་ལྟད་མོ་བལྟས་ནས་ཁོང་གི་གད་མོ་ཅིག་ཤོར་བཞག་པའི་གི་རྣམ་སྨིན་དེ། དེ་རིང་ཚུར་ལ་ཡོངས་སུ་འཁོར་འདི་སངས་རྒྱས་ཚར་བ་ཅན་གྱི་གི་དུས་སྐབས་ཅིག་ཡིན་ན་ཡང་ད་རུང་མགོ་དེ་རིང་ན་དགོས་པའི་རྒྱུ་མཚན་དེ་ཡིན་གསུངས་པ་རེད། ལས་རྒྱུ་འབྲས། དེ་ནི་ངའི་ཡོན་ཏན་གྱི་ཆོས་འདི་ལྟ་བུ་དག་ནི་ཐོག་མེད་ན་འཕགས་སྐྱེས་པོ་ཡི་དམག་གིས་ནི་དེ་རིང་གསོད་པར་འགྱུར་བ་ཡིན་གསུངས་གསུངས་རེད། ད་ང་ད་ལྟ་མགོ་སྙུང་རྒྱུ་མགོ་ན་རྒྱུ་གཅིག་པོ་ཙམ་རེད་མ་གཏོགས། ང་དེ་ནས་རྒྱལ་པོ་འཕགས་སྐྱེས་པོ་གི་དམག་མི་ཐམས་ཅད་དེ་རིང་བསད་མི་འདུག་བ། དེ་བསད་མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་གི་ལས་ཀྱི་རྣམ་སྨིན་དེ་ད་གི་ཐོག་ཏུ་མ་བབས་པའི་སྔ་རོལ་ན་ང་གི་ཡོན་ཏན་ཟེར་དུ་སངས་རྒྱས་ཟིན་པའི་གི་ཟག་མེད་ཀྱི་ཡོན་ཏན་མཁྱེན་པ་ཐོབ་ནས། ད་ལྟའི་གི་ལུས་རྟེན་འདིའི་སྟེང་དུ་ང་སངས་རྒྱས་ཚར་བ་ཅན་གྱི་ཡིན་གསུངས་རེད། སངས་རྒྱས་ཚར་བ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་གིས་ང་དེ་རིང་བསད་ཡོད་མ་རེད་གསུངས་པ་རེད། ང་སངས་རྒྱས་ཚར་མེད་ན་ཁོང་ཚོས་དེ་རིང་དེ་ནི་ཤཱཀྱའི་གྲོང་ཁྱེར་ཡུལ་གྱི་མི་བརྒྱད་ཁྲི་ཐམ་པ་བསད་འགྲོ་མི་ནང་དུ་ན་ལ་ང་ཡང་བསད་རྒྱུ་བརྒྱ་ཆ་100་རེད་གསུངས་པ་རེད། ང་བསད་རྒྱུ་ཅན་རེད་དེ། དེ་ང་ད་ལྟ་ཟག་མེད་ཀྱི་རྟོགས་པ་ཐོབ་པ་མ་ཟད་པའི་གི་སངས་རྒྱས་ཀྱི་རྟོགས་པ་ཐོབ་ཚར་སོང་། རྒྱུ་མཚན་དེ་ལ་བརྟེན་ནས་ང་བསད་ཡོད་མ་རེད་གསུངས་རེད། ཡིན་ན་ཡང་ངས་སྔོན་མ་གི་ཉ་ཕར་མ་བསད་པ་མ་ཟད་པའི་བསད་དུ་ཡོད་མ་རེད་དེ། ད་གཞན་དག་གི་བསད་ས་ལ། པ་ཙམ་གྱིས་ཀྱི། དེ་ནས་རྣམ་སྨིན་དེ་དེ་རིང་མགོ་ན་དགོས་པའི་རྒྱུ་མཚན་དེ་ཡིན་གསུངས་ནས། དེ་སྟོན་པ་བདེ་བར་གཤེགས་པ་གི་ཁོང་གི་འཁོར་ཉན་ཐོས་དང་བཅས་པ་ཐམས་ཅད་ལ་མ་ལས་རྒྱུ་འབྲས་ཀྱི་བསླུ་བ་མེད་པའི་ཚུལ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་འདྲ་ཡིན་གསུངས་ནས་གསུང་རྒྱག་རྒྱུ་ཅན་དེ་མདོ་སྡེ་དག་ལ་ཡོད་ཡིན་པ་ཅན་དེ། དེ་དཔལ་སྤྲུལ་ཚང་གི་འདི་ན་ཚུར་དྲངས་རྒྱག་རྒྱུ་ཅན་འོ་དེ་རེད། དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་སྔོན་མ་ཁྱེའུ་ཆུང་ཆུང་ཅིག་གི་སྐྱེ་བ་ལེན། མི་ཐམས་ཅད་ཀྱི་ཉ་བསད་སར་ལྟད་མོ་བལྟས་ནས་གད་མོ་ཤོར་བའི་རྒྱུ་མཚན་ཙམ་གཅིག་གིས། དེ་གི་རྣམ་སྨིན་ཡང་སངས་རྒྱས་ཚར་ན་ཡང་དེ་ནི་མགོ་ན་དགོས་པ་དང་དབུ་སྙུང་དགོས་པ་དེ་འདྲ་བྱུང་བ་རེད་གསུངས་པ་རེད། འོ་གལ་སྲིད་ཉ་པ་ཐམས་ཅད་ཀྱི་ལུས་བླངས་ནས་ཉ་དངོས་སུ་བསད། ཉ་དངོས་སུ་བཟུང་བསད་ཟོས་དགོས་པའི་གི་རྣམ་སྨིན་གྱིས་ཉ་ཐམས་ཅད་རྗེས་མ་ ནམ་ཞིག་གི་ཚེ་ན་མིར་གྱུར་ནས་དམག་མི་གི་ལུས་བླངས་ནས་དེ་ནི་ཤར་གྱི་གྲོང་ཁྱེར་ཐམས་ཅད་ཚང་མ་བརླག་པར་བྱེད་དགོས་པ་དེ། དེ་ཡང་སྔ་མའི་གི་སྲོག་ལན་ཟེར་ཡ་དེ་དེ་འདྲའི་ཞིག་ནས་འཁོར་འོང་རྒྱུ་ཅིག་ལས་རྒྱུ་འབྲས་བསླུ་བ་མེད་པའི་ཚུལ་ཨོ་དེ་རེད་གསུངས་ནས། ད་སྒྲུང་འདི་གི་གནའ་སྒྲུང་འདི་གི་དེ་ནི་གོ་ཡ་འདྲ་པོ་གི་དོན་དག་སྙིང་པོ་དེ་དེ་གཉིས་རེད་འདུག། དཔེ་དེ་བཞིན་དུ་ངས་བཅོམ་ལྡན་འདས་བྱང་ཆུབ་སེམས་དཔར་གྱུར་པ་ན་མི་ནག་མདུང་ཐུང་ཅན་གྱིས་བསད་པའི་གི་ལས་ཀྱི་འབྲས་བུ་ནི་ཞྭ་ལ་སེང་ལྡེང་གི་ཚེར་མ་ཟུག་པ་དང་གསུངས་པ་རེད། ད་འདི་གི་ལོ་རྒྱུས་དེ་ཡང་བསྡུས་བསྡུས་རེད་བསྡད་འདུག་སྟེ། ད་འདི་ནང་ལ་ལོ་རྒྱུས་རྒྱས་པ་རེད། དཔེར་ན་སྟོན་པ་བདེ་བར་གཤེགས་པ་གང་རེ་སངས་མ་རྒྱས་པའི་སྔ་རོལ་ན་སྐྱེ་བ་སྔ་མ་རྣམས་སུ་སྐུ་རབས་སྐྱེ་བ་སྔ་མ་རྣམས་སུ་གང་ཟག་བྱང་ཆུབ་སེམས་དཔའ་དེ་ནི་དེད་དཔོན་སྙིང་རྗེ་ཅན་ཟེར་མཁན་ཅིག་གི་ལུས་བླངས་པ་ཅན་དེ་རེད། སྙིང་རྗེ་ཅན་གྱི་ལུས་བླངས་ནས་ཁོང་སེམས་ཀྱི་རྟོགས་པ་བྱང་ཆུབ་སེམས་དཔའ་རེད་དེ་རེད། ད་སྐབས་དེ་དུས་མི་ནག་མདུང་ཐུང་ཅན་ཟེར་མི་ནག་པོ་མདུང་ཐུང་ཐུང་ཁོ་ལྡན་པའི་ཅན་ཅིག་གི་དེ་ནི་མི་གཅིག་ཡོད་པ་རེད། དེ་མ་ཡིན་པ་ཅིག་གི་མི་གཞན་དག་མི་ཟླ་500་ཐམ་པ་ཚོང་དཔོན་500་ཟེར་ནས་ཚོང་རྐྱང་རྐྱང་བྱས། ད་རྒྱ་མཚོའི་སྟེང་དུ་འགྲོ་ནས་ནོར་བུ་རྒྱ་མཚོའི་སྟེང་ན་ཡོད་པའི་གི་ནོར་བུ་རིགས་མང་པོ་ཅིག་ཁུར་འོང་། རྒྱ་མཚོའི་ཕར་ཁ་ལ་འགྲོ་ནས་ཡང་ནོར་བུ་གི་རིགས་ཅིག་མང་པོ་ཅིག་ཚུར་ཁུར་ནས་དེ་ནི་གདན་འདྲེན་བྱས་ནས་ཡོང་བ་རྒྱ་གར་གི་ཡུལ་དུ་རེད། རྒྱ་གར་ཡུལ་དུ་ལ་ཚུར་ལ་གདན་འདྲེན་བྱས་བསྡད་ས་ཅན་གྱི་དེ་འདྲའི་ཅན། དེ་ནས་ཚོང་དཔོན་500་ཡོད་དེ་རེད། དེ་ཚོ་ཐམས་ཅད་རྒྱ་མཚོའི་ནང་དུ་འགྲོ། རྒྱ་མཚོའི་ཕ་རོལ་ལ་འགྲོ། ནོར་བུ་མང་པོ་ཅིག་ཚུར་བཀང་ནས་ཕར་བཙོང་ཉོ་ཚོང་བྱས་ནས་དེ་ཁོང་ཚོ་ཚོང་དཔོན་500་ཟེར་ནས་འཇིག་རྟེན་གང་ལ་གྲགས་ཐུབ་མཁན་ཅིག་གི་ཕྱུག་པོ་དེ་འདྲའི་ཆགས་པ་རེད། མི་ནག་མདུང་ཐུང་ཅན་དེ་ཆུ་ནང་ལ་འགྲོ་ནས་ནོར་བུ་ལེན་ཐུབ་ཀྱི་ཡོད་མ་རེད། རྒྱ་མཚོའི་ཕར་ཁ་ལ་འགྲོ་ནས་ཡང་ནོར་བུ་ལེན་ཐུབ་ཀྱི་ཡོད་མ་རེད། ད་ཁོ་ལ་ཡང་ཚོང་དཔོན་500་ལྟ་བུའི་གི་སྒྱུ་རྩལ་དཔལ་འབྱོར་གྱི་ཚོང་ནུས་པ་དེ་དགོས་ཀྱི་ཡོད་རེད། ད་ཁོ་ལ་རག་ཐབས་ཅི་དྲག་ཅིག་བལྟ་བསྡད་དུས་ཙ་ནས། དེ་ནས་ཚོང་དཔོན་500་ཆུ་ཕར་ཁ་དང་རྒྱ་མཚོའི་ཕ་རོལ་ལ་གྲུ་གཟིངས་ནང་ལ་འགྲོ་ཚར་བ་ཁོས་ཧ་གོ། ད་དེ་ཚུར་སླེབས་ནས་ནོར་བུ་ཁུར་ནས་སླེབས་འོང་པ་དེ་ཁོས་ཧ་གོ་དུས་ཙ་ནས། ད་ང་ལ་ནོར་བུ་རག་ཐབས་ཆེད་དུ་ང་རང་འགྲོ་མི་ཐུབ། ཆུ་ནང་འཛུལ་མི་ཐུབ་འོང་དུས་ཙ་ནས། ད་ཐབས་ཤེས་གང་དྲག་བྱས་འོང་དུས་ཙ་ནས་ཁོས་སྒུག་ནས། གྲུ་གཟིངས་ནང་ལོགས་བསྡད་ནས་གྲུ་གཟིངས་ནང་གི་ནོར་བུ་ཚང་མ་ཚུར་ལྷག་ཐབས་དེ་བྱས་ནས་མི་500་པོ་དེ་ཆ་ཚང་དུ་ཁོས་མདུང་ཐུང་ཅན་གྱིས་བསད་དགོས་བསམ་ནས། མི་500་པོ་དེ་ཚོང་དཔོན་500་དེ་ཕར་བསད། དེ་ནས་ཁོང་ཚོ་ལ་ཡོད་པའི་སྒྱུ་རྩལ་དཔལ་འབྱོར་ནོར་བུ་གི་རིགས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། ང་ལ་དབང་གི་རེད། དེ་ནས་ང་ཕྱུག་པོ་ཆགས་འགྲོ་གི་འདུག་གསུངས་ནས་ཁོ་རང་རྒྱུ་ཕྱུག་པོ་ཆགས་ཡག་གི་ཆེད་དུ་ལ་དེ་མི་ནག་མདུང་ཐུང་ཅན་གྱིས་ད་ཚོང་དཔོན་500་བསད་ཡག་གི་འཆར་གཞི་དེ་འདྲ་བྱས་ནས་ཐག་བཅད། བློ་ཐག་བཅད་ནས་ད་ཚོང་དཔོན་500་ཚུར་སླེབས་འགྲོ་ཡོད་རེད། སྒུག་བསྡད་པ་རེད། ད་སྐབས་དེ་དུས་གྲུ་གཟིངས་གཏོང་མཁན་གྱི་འདི་དེ་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་དེ་དེད་དཔོན་སྙིང་རྗེ་ཅན་ཟེར་མི་ཅིག་དེ་ཆགས་བསྡད་ཡོད་རེད། དེད་དཔོན་སྙིང་རྗེ་ཅན་དེ་གྲུ་གཏོང་མཁན་གྱི་གྲུ་པ་ཆགས་བསྡད་ཡོད་རེད། གྲུ་པ་ཁོ་གི་ལྟ་འདུག་དུས་ཙ་ནས་ད། ཁོང་གི་གྲུ་གི་ནང་ལོགས་ལ་མི་ཟླ་500་པོ་ཚུར་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ན་ཚུར་ཁྲིད་ཡོང་ན་ནི་མི་ནག་མདུང་ཐུང་ཅན་གྱིས་བསད་རྒྱུ་ཡིན་པ་ཐག་བཅད་ཚར་བ་དེ་ཡང་ད་ཁོང་དེད་དཔོན་སྙིང་རྗེ་བྱང་ཆུབ་སེམས་དཔའི་གི་དེ་དུས་སྐྱེ་བ་ལེན་བསྡད་པ་ཡིན་དུས་མངོན་ཤེས་ཀྱིས་མཁྱེན་འདུག་གི་ཡོད་རེད། མི་ནག་མདུང་ཐུང་ཅན་གྱི་འཆར་གཞི་ག་རེ་ཡོད། མི་500་པོ་བསད་པའི་གི་འཆར་གཞི། ནོར་བུ་ཐམས་ཅད་འཕྲོག་པའི་གི་འཆར་གཞི་ཚང་མ་བཞག་ཚར་བ་ཅན་གྱི། དེ་ནས་ཁོང་གིས་ཡང་བསྐྱར་གྱིས་བསམ་མནོ་བཏང་ཡོང་དུས་ད་དེ་རིང་བསད་བཅུག་བཞག་ན་ག་རེ་ཆགས་འགྲོ་གི་ཟེར་ན། ཚོང་དཔོན་500་གི་སྲོག་གི་དབང་པོ་ཐམས་ཅད་ཤོར། ནོར་བུ་ཐམས་ཅད་བརླག། དེ་འགྲོ་རྒྱུ་དེ་ཡང་དེད་དཔོན་སྙིང་རྗེ་ཅན་ཁོང་གི་བྱང་ཆུབ་སེམས་དཔའ་ཁོང་གི་མངོན་ཤེས་ཀྱིས་མཁྱེན་གྱི་ཡོད་རེད། དེ་བསད་ཚར་བའི་གི་རྗེས་སུ་མི་ནག་མདུང་ཐུང་ཅན་གནས་སྐབས་ཙམ་ལ་ནོར་བུ་རག་གི་ཡོད་རེད། ཁོ་ཕྱུག་པོ་ཆགས་ཀྱི་ཡོད་རེད། སྐད་གྲགས་ཅིག་ཆགས་ཀྱི་ཡོད་རེད་དེ། དེ་མཐར་ཕྱིན་གྱི་མ་རེད། ཁོ་མི་ནག་མདུང་ཐུང་ཅན་ནམ་ཞིག་ལ་ཤི་རྒྱུ་འབའ་ཞིག་པ་རེད། ཤི་ཚར་བའི་རྗེས་སུ་ཁོ་གང་ན་འགྲོ་རྒྱུ་རེད་ཟེར་ན། མི་500་ཐམ་པ་ཚོང་དཔོན་500་བསད་པའི་རྣམ་སྨིན་ལ་བརྟེན་ནས་ཁོ་དམྱལ་བ་ངན་སོང་མནར་མེད་པའི་ཨ་བའི་རྗེས་ཡོངས་སུ་སོང་སྟེ་མནར་མེད་ཀྱི་གནས་ལ་ཡར་ལ་བསྐལ་པ་དུང་ཕྱུར་གྲངས་དང་གྲངས་མེད་མང་པོ་ལ་ཐར་པའི་དུས་མེད་པའི་གི་དེ་འདྲའི་གི་འབྲས་བུ་སྡུག་བསྔལ་ཅན་གྱི་རང་བཞིན་དེ་ནི་སྤྱོད་དགོས་པ་དེ་ཡང་དེ་ནི་དེད་དཔོན་སྙིང་རྗེ་ཅན་ཁོང་གི་མངོན་ཤེས་ཀྱིས་གཟིགས་ཀྱི་ཡོད་རེད། ད་དེ་ལ་ཡང་ཕན་ཐོགས་དེ་བྱེད་དགོས་ཀྱི་ཡོད་རེད། མི་ནག་མདུང་ཐུང་ཅན་དམྱལ་བ་ལ་སྐྱེ་མི་བཅུག་པ་ཡག་པོ་སྐྱབས་དགོས་ཀྱི་ཡོད་རེད་ཁོང་གིས། མི་ཟླ་500་པོ་དང་ཚོང་དཔོན་500་གི་སྲོག་གི་དབང་པོ་མི་ཤོར་བ་ཅིག་ཚུར་དེའུ་སྲོག་སྐྱོབ་བྱེད་དགོས་ཀྱི་ཡོད་རེད། ད་ཐབས་ཤེས་གང་དྲག་དེ་ཁོང་ཤེས་མཁན་དེ་དེ་དུས་དེད་དཔོན་སྙིང་རྗེ་ཅན་ཁོང་མ་གཏོགས། ཁོང་གཅིག་པོ་གིས་ཤེས་ཀྱི་ཡོད་རེད། གཞན་དག་སུ་གཅིག་གིས་དེ་འཆར་གཞི་དེ་ཤེས་ཀྱི་ཡོད་མ་རེད། ད་དེ་གཉིས་ཀ་སྐྱབས་ཐུབ་པ་ཅིག་གི་ཐབས་ཤེས་ཅི་དྲག་ཅིག་བལྟ་ཡོང་དུས་ཙ་ནས། འོ་ད་འདང་རྒྱག་འོང་དུས་གང་ལ་ཚོང་དཔོན་500་དེ་མི་ནག་མདུང་ཐུང་ཅན་གྱིས་མ་བསད་པའི་སྔ་རོལ་ན་ང་དེད་དཔོན་སྙིང་རྗེ་ཅན་ང་རང་གིས་ཨེ་ནི་མི་ནག་མདུང་ཐུང་ཅན་བསད་བཞག་ན། དེ་བསད་བཞག་པ་དེ་གིས་དེ་ནི་ཕན་ག་རེ་ཐོགས་འགྲོ་གི་འདུག་ཟེར་ན། མི་ནག་མདུང་ཐུང་ཅན་ཁོ་རང་དམྱལ་བ་ལ་སྐྱེ་མི་དགོས་པ་ཡར་སྐྱབས་ཐུབ་གི་འདུག་ཟེར་གཅིག་དེ་རེད། གཉིས་ན་མི་500་ཐམ་པ་དང་ཚོང་དཔོན་500་ཐམ་པ་གི་སྲོག་དེ་ནི་སྲོག་སྐྱབས་བྱེད་ཐུབ་གི་འདུག་བསམ་ནས་ད། དེ་གོང་གི་ཐབས་ཤེས་དེ་མ་གཏོགས་མ་རག་པ་རེད། དེ་མ་གཏོགས་མི་རག་འོང་དུས་དེའི་སྟེང་དུ་ཐག་བཅད་ནས། དེ་ནས་མི་ནག་མདུང་ཐུང་ཅན་གྱིས་ཚངས་པའི་ང་རྒྱལ་ཚུར་ལེན་ནས་བསད་རྒྱུ་མ་རག་པའི་སྔ་རོལ་ནས། དེ་ནས་ད་ལྟ་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་དེ་བསད་བཞག་པ་རེད། བསད་བཞག་པའི་རྒྱུ་མཚན་དེ་ག་རེ་བྱས་ནས་བསད་པ་རེད། ཁོང་རའི་སྐད་གྲགས་ཆེན་པོ་ཐོབ་པ་དང་། ཁོང་རའི་རྒྱུ་རྫས་དཔལ་འབྱོར་ཐོབ་པ་དེ་འདྲའི་གི་ཆེད་དུ་ལ་ཁོང་གི་དགྲ་འདུལ་རྒྱུ། སྙིང་རྗེ་གི་ཀུན་ནས་བསླངས་ཏེ་མི་བསད་པ་ཅན་གྱི་རེད། སྙིང་རྗེ་གི་ཀུན་ནས་བསླངས་ཏེ་མི་ག་འདྲ་བྱས་ནས་བསད་པ་རེད། གལ་ཏེ་ཁོང་མ་བསད་ན་མི་ནག་མདུང་ཐུང་དེ་དམྱལ་བ་མནར་མེད་ལ་ཐར་པའི་དུས་མི་འབྱུང་བ་དེ་ཁོང་གིས་ཐག་ཆོད། དེའི་འབྲས་བུ་དེ་ཁོང་གིས་མངོན་ཤེས་ཀྱིས་ཡོངས་སུ་གཟིགས་པའང་མཁྱེན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་དམྱལ་བ་ལས་ཡར་སྐྱོབ་པའི་གི་སྐྱོབ་མ་སྐྱོབ་ན་འགྲིག་གི་མི་འདུག་དམྱལ་བ་ལ་ལྷུང་བཅུག་ན་འགྲིག་གི་མི་འདུག་བསམ་པའི་གི་གཞན་ཕན་སྙིང་རྗེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་ཁོང་དམྱལ་བ་ལ་སྐྱེ་མ་བཅུག་ནས། དེ་ནི་མ་སྐྱེས་པའི་སྔ་རོལ་ནས་ཁོ་གི་གསུང་གི་དབང་པོ་དེ་ཕར་བཅད་བཞག་པ་ཡིན་ན། མི་འདའ་ང་རྒྱལ་བསད་པའི་སྡིག་པ་ཁོ་ལ་རག་གི་མ་རེད། དེ་མི་རག་པའི་རྒྱུ་མཚན་དེ་ཁོ་ནི་དམྱལ་བ་ལ་སྐྱེ་དགོས་ཐུག་གི་མ་རེད། དེ་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དམྱལ་བ་ལས་སྐྱོབ་པའི་གི་གཞན་ཕན་སྙིང་རྗེ་ཅན་དེ་ཀུན་ནས་བསླངས་ཏེ་དེ་ནི་མི་ནག་མདུང་ཐུང་ཅན་དམྱལ་བ་ལས་སྐྱོབ་དགོས་པ་དེ་རེད། སྐྱོབ་པའི་ཆེད་དུ་ལ་བསད་དགོས་རྒྱུ་ཅན་འོ་དེ་རེད། དེ་མ་ཟད་པ་ཅིག་གིས་མི་འདའ་ང་རྒྱལ་ཐམ་པ་གི་སྲོག་ཡར་སློག་དགོས་ཀྱི་རེད། སྲོག་སྐྱོབ་བྱེད་དགོས་ཀྱི་རེད། དེ་སྲོག་སྐྱོབ་བྱེད་པའི་གི་ཐབས་ཤེས་དེ་མི་ནག་མདུང་ཐུང་གིས་བསད་པ་མ་གཏོགས་ཅིག་མ་བསད་ན་དེ་ནི་ཁོ་མི་ང་རྒྱལ་གི་སྲོག་དེ་ཡར་སྐྱོབ་ཐབས་རྩ་ནས་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོང་གིས་བསད་བཞག་པ་རེད། འོ་མི་ནག་མདུང་ཐུང་གིས་བསད་པའི་རྒྱུ་མཚན་དེ་མི་ང་རྒྱལ་གི་སྲོག་བསྐྱབས་པ་དང་མི་ནག་མདུང་ཐུང་གིས་མ་འོངས་པ་ལ་དམྱལ་བ་མནར་མེད་ཀྱི་འབྲས་བུ་ལ་སྤྱོད་མི་དགོས་པར་དམྱལ་བ་ལས་ཡར་སྐྱོབ་པའི་ཆེད་དུ་ལ་དེ་ནི་ཡིད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་མི་བསད་པ་ཟེར་འོ་དེ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་དེ་སྟོན་པ་བཅོམ་ལྡན་འདས་མི་ནག་མདུང་ཐུང་གིས་བསད་དགོས་པའི་རྒྱུ་མཚན་གྱིས་མི་ནག་མདུང་ཐུང་ཅན་དེ་དམྱལ་བ་མནར་མེད་ལས་སྐྱེ་བ་ལས་ཡར་སྐྱོབ་པའི་དགེ་རྩ་དང་གཅིག་མི་ནག་མདུང་ཐུང་གིས་སྲོག་བཅད་པའི་སྡིག་པ་ཡོད་དེ་མི་གཅིག་བསད་པའི་སྲོག་བཅད་པའི་སྡིག་པ་རེད། ཡིན་ན་དམྱལ་བ་མནར་མེད་ལས་སྐྱེ་བ་ལས་སེམས་ཅན་གཅིག་ཡར་སྐྱོབ་ཚར་བ་ཅན་དུ་གཅིག་དང་མི་འདའ་500་ཐམ་པ་གི་སྲོག་བླུ་བྱས་ཟིན་པའང་ད་སྲོག་སྐྱོབ་ཟིན་པའི་གི་དགེ་རྩ་དེ་ལ་བརྟེན་ནས་ཁོང་གི་བསྐལ་པ་80000་གི་ཚོགས་དེ་དུས་གཅིག་ཏུ་འདུམ་ཟིན་པ་རེད། དེ་མེད་ན་བསྐལ་པ་80000་གི་རྗེས་སུ་ད་བར་དུ་ལ་ད་རུང་ཤཱཀྱ་ཐུབ་པའི་སྐུ་གྱུར་ནས་སངས་རྒྱས་ཐུབ་ཀྱི་ཡོད་མ་རེད། སྐབས་དེ་དུས་དེ་འདྲའི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་མི་ནག་མདུང་ཐུང་གིས་ཡོངས་སུ་བསད་དགོས་པའི་དགེ་རྩ་དེ་ལ་བརྟེན་ནས། བསྐལ་པ་80000་གི་ཚོགས་དེ་དང་ཚོགས་དང་བསགས་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྐྱེ་བ་མང་པོ་ལ་འགྱོད་མ་དགོས་པར་ལམ་སང་ཤཱཀྱ་ཐུབ་པའི་སྐུ་ཡོངས་སུ་གྱུར་ནས་དེ་ནས་སངས་རྒྱས་ཐོབ་ཟིན་པ་ཅན་གྱི་རེད་གསུངས་པ་རེད། སངས་རྒྱས་ཚར་ན་ཡང་གསུངས་རེད། བཅོམ་ལྡན་འདས་སེམས་དཔར་གྱུར་པ་ནི་མི་འདོར་ནོ་དེ། སངས་རྒྱས་ཚར་བའི་གི་རྗེས་སུ་སྟོན་པ་བཅོམ་ལྡན་འདས་ནགས་གསེབ་ལ་དེ་ནས་ཆོས་གསུང་ཅི་བྱས་ནས་ཚུར་ཕེབས་འོང་དུས་ཙམ་ནས་ཁོང་གི་རྐང་པ་གི་ཞབས་ནས་ཡར་ལ་སེང་ལྡེང་གི་ཚེར་མ་ཟུག་སོང་བ་རེད། སེང་ལྡེང་གི་ཚེར་མ་ཟུག་པ་དེ་སྟོན་པ་བཅོམ་ལྡན་འདས་སྡུག་བསྔལ་རྒྱུ་འབྲས་ཐམས་ཅད་ཡོངས་སུ་སྤངས་ཚར་བ་ཅན་ལ་ད་རུང་རྐང་པ་ལོགས་ལ་ཚེར་མ་ཟུག་ཡག་གི་དཀའ་ངལ་དང་ན་ཚ་དེ་ཅི་ཞིག་ནས་མྱོང་དགོས་ཀྱི་རེད་ཟེར་ནས་དེ་འཁོར་ཐམས་ཅད་ཀྱིས་ཡར་ཞུ་རུ་འོང་དུས་གསུངས་པ་རེད། དེ་ཡར་ཞུ་འོང་དུས་སྟོན་པ་བཅོམ་ལྡན་འདས་ཀྱིས་མར་ལན་བཏབ་ནས། འོ་ང་གི་ཞབས་ཀྱི་རྐང་པའི་ཞབས་ལ་ཚེར་མ་ཟུག་རྒྱུ་ཅན་འདི། སྔ་མ་ང་བྱང་ཆུབ་སེམས་དཔའ་སྔ་མ་བྱང་ཆུབ་སེམས་དཔར་གྱུར་པའི་ཚེ་ན་མི་ནག་མདུང་ཐུང་ཅན་དེ་ངས་མཚོན་བརྒྱབ་ནས་བསད་པ་ཡིན། དེ་བསད་དགོས་པའི་གི་མི་ནག་མདུང་ཐུང་ཅན་ལ་མཚོན་བཏབ་པའི་གི་དེ་གི་རྣམ་སྨིན་དེ་ཚུར་འཁོར་ནས་ང་ད་ལྟ་སངས་རྒྱས་ཚར་ན་ཡང་ད་རུང་རྐང་པའི་ལོགས་ལ་ཚེར་མ་ཟུག་དགོས་ཡ་དང་ཚེར་མ་ཟུག་པའི་ན་ཚ་ཙམ་དེ་དེ་ནི་ཉམས་སུ་མྱོང་དགོས་པའི་གི་རྒྱུ་མཚན་གྱི་འབྲས་བུ་དེ་ཡིན་གསུངས་ནས་མི་ནག་མདུང་ཐུང་གིས་བསད་པའི་གི་དེ་ནི་འབྲས་བུ་ཡིན་གསུངས་ནས། འོ་དེ་འདྲ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསུངས་འདུག་གསུངས་རེད། ད་མི་ནག་མདུང་ཐུང་གིས་བསད་པའི་ལོ་རྒྱུས། མི་ནག་མདུང་ཐུང་གིས་བསད་དགོས་པའི་གི་རྒྱུ་མཚན། བསད་པ་དེ་བསད་བཞག་པ་དེ་ལ་བརྟེན་ནས་ད་དགེ་སྡིག་རྣམ་པ་གཉིས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ནག་མདུང་ཐུང་བསད་དགོས་པའི་སྡིག་པ་ལ་བརྟེན་ནས་སངས་རྒྱས་ཚར་ན་ཡང་ཞབས་ལ་ཚེར་མ་ཟུག་པའི་གི་རྣམ་སྨིན་ཉམས་སུ་མྱོང་དགོས་ཀྱི་འདུག་བ། འོ་དེ་རེད། འོ་མི་ནག་མདུང་ཐུང་གིས་བསད་པ་ལ་བརྟེན་ནས་ཚོགས་ག་རེ་བསགས་པ་རེད། བསྐལ་པ་80000་གི་ཚོགས་དེ་དུས་གཅིག་ཏུ་བསགས་སོང་བ་རེད། བསྐལ་པ་80000་བར་དུ་བསགས་དགོས་རྒྱུ་ཅན་གྱི་ཚོགས་དེ་དུས་གཅིག་ལ་ཅི་བྱས་ནས་བསགས་སོང་བ་རེད་ཟེར་ན། དུས་གཅིག་ལ་མི་ནག་མདུང་ཐུང་གིས་དམྱལ་བ་མནར་མེད་པའི་གི་གནས་ལས་ཡར་ལ་བསྐལ་པ་དུང་ཕྱུར་མང་པོ་ལ་ཉམས་སུ་མྱོང་དགོས་པའི་གི་སྡུག་བསྔལ་ཆེན་པོ་དེ་ལས་ཡོངས་སུ་བསྐྱབས་བཞག་པ་རེད། དེ་ནང་གི་དུས་གཅིག་ཅར་དུ་ནི་མི་ཚངས་པ་500་ཐམ་པ་གི་དེ་ནི་སྲོག་དེ་དུས་གཅིག་ཏུ་བསྐྱབས་བཞག་པ་རེད། དེའི་དགེ་རྩ་ལ་བརྟེན་ནས་དེ་ནི་བྱུང་དགོས་པ་ཅིག་ཡིན་དུས། དེ་ནི་འབྲས་བུ་དུས་ཀྱི་ད་ལྟའི་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུར་གྱུར་ནས་སངས་རྒྱས་ཤཱཀྱ་ཐུབ་པའི་སྐུར་གྱུར་ནས་དེ་ནི་ལུས་རྟེན་དེ་དང་སྐུ་རྟེན་དེའི་སྟེང་དུ་ལ་དེ་ནི་མཆོག་གི་འབྲས་བུ་སངས་རྒྱས་དགོས་རྒྱུ་ཅིག་འོ་དེ་འདྲའི་ཅན་གྱི་རེད་གསུངས་ནས། དེ་རྣམས་ཐམས་ཅད་ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་ཚུལ་དེ་འདྲའི་ཞིག་ནས་གསུངས་དགོས་རྒྱུ་ཅིག་འོ་དེ་རེད་འདུག་སེང་ལྡེང་གི་ཚེར་མ་ཟུག་པ་དང་གསུངས་རེད། དེ་མ་ཟད་པ་ཅིག་གིས་ཡང་ལོ་རྒྱུས་གཞན་གཅིག་ཏུ་བཞག་ནས། བཅོམ་ལྡན་འདས་ཀྱི་ཉན་ཐོས་རྫུ་འཕྲུལ་ཅན་རྣམས་ཀྱི་མཆོག་འཕགས་པ་མོའུ་འགལ་གྱི་བུ་ཡང་ལས་ཀྱི་དབང་གིས་དེ་ནི་ཀུན་ཏུ་རྒྱུ་རྣམས་ཀྱིས་བཀྲོངས་པ་ཡིན་ཏེ་གསུངས་ཏེ། ད་སྟོན་པ་བཅོམ་ལྡན་འདས་ཀྱི་དུས་སུ། ད་འཁོར་སློབ་མ་དང་བཅས་ལ་ཧ་ལས་པའི་གི་སྙན་གྲགས་ཆེན་པོ་སངས་རྒྱས་མང་པོ་བྱང་སེམས་མང་པོ་དགྲ་བཅོམ་མང་པོ་དེ་འདྲ་ཡོད་རེད། དེའི་ནང་ནས་ད་མཆོག་ཟུང་རྣམ་པ་གཉིས་སོང་ནས་ད་རྫུ་འཕྲུལ་གྱི་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་དང་། ཤེས་རབ་ཀྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ་སོང་ནས་ཁོང་རྣམ་པ་གཉིས་མཆོག་ཟུང་རྣམ་པ་གཉིས་སོང་སྟེ་ད་སྐུ་གྲིབ་མ་བཞིན་དུ་དེ་ནི་ཞབས་ཕྱི་ཞུ་མཁན་ལྟ་བུ་དེ་འདྲ་རེད། དེ་ཡིན་ན་ཡང་དེ་ནི་མོའུ་འགལ་གྱི་བུ་ཡང་ད་རུང་ཡང་ལས་ཀྱི་ལྷག་མའི་གི་ལྷག་མ་མ་སྤངས་པའི་རྒྱུ་མཚན་གྱིས་ལས་རྒྱུ་འབྲས་ཀྱི་རང་གི་ཐོག་ཏུ་ཚུར་དུ་བབས་ནས་དེ་ནི་ཀུན་ཏུ་རྒྱུ་རྣམས་ཀྱིས་དེ་ནི་བརྡུངས་ནས་བསད་བཞག་རྒྱུ་ཅན་གྱི་རེད་གསུངས་རེད། མོའུ་འགལ་གྱི་བུ་ད་མི་གིས་བརྡུངས་ནས་བཀྲོངས་བཞག་རྒྱུ་རེད། བསད་བཞག་རྒྱུ་རེད། དེ་བསད་དགོས་པའང་སྲོག་གི་དབང་པོ་ཤོར་སོང་བ་རེད། ཤོར་དགོས་པའི་རྒྱུ་མཚན་དེ་ལས་རྒྱུ་འབྲས་ཐོག་ཏུ་བབས་པ་རེད་གསུངས་རེད། ད་དེ་གི་ལོ་རྒྱུས་ག་འདྲ་ཟེར་ན། དེ་ཡང་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཆེན་པོ་གཉིས་དུས་དང་དུས་སུ་དམྱལ་བ་དང་ཡི་དྭགས་ལ་སོགས་པའི་གི་ཡུལ་དུ་བྱས་ནས་སེམས་ཅན་གྱི་དོན་མཛད་པ་ལས་གསུངས་ཏེ། ད་ཤཱ་རིའི་བུ་ཁོ་རང་གཅིག་པོ་རྫུ་འཕྲུལ་བྱས་ནས་ཡང་ག་ས་ག་ལ་འགྲོ་ཐུབ་ཀྱི་དེ་འདྲའི་ནུས་པ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོང་གི་གྲོགས་པོ་འདྲ་བོ་དེ་ད་ནི་མོའུ་འགལ་གྱི་བུ་ལ་བསྟེན་དགོས་ཀྱི་ཡོད་རེད། མོའུ་འགལ་གྱི་བུ་ནི་ཧ་ལས་པའི་གི་རྫུ་འཕྲུལ་ལ་མཁས་པ་ཅན་གྱི་ཡིན་དུས། དེ་ནས་དུས་དུས་སུ་ཤཱ་རིའི་བུ་ཁྲིད་ཁོང་རྣམ་པ་གཉིས་བྱས་ནས་དམྱལ་བའི་ཡུལ་དང་ཡི་དྭགས་ཀྱི་ཡུལ་སོགས་ལ་རྫུ་འཕྲུལ་སྤྲུལ་པ་བྱས་ནས་ཕེབས་ནས། དེ་ནས་འགྲོ་བ་སེམས་ཅན་མང་པོ་ཅིག་ཡར་འདྲེན་པ་བྱས་པ་དང་དེ་འདྲའི་ཞིག་ཐབས་དུ་དེ་ནས་བཙན་གྱི་ཡོད་རེད་གསུངས་རེད། གཞན་པའི་སེམས་ཅན་དོན་མཛད་པ་ལས། ཉི་མ་གཅིག་ལ་དེ་ནས་མོའུ་འགལ་གྱི་བུ་གིས་ཤཱ་རིའི་བུ་ཁྲིད་ཁོང་རྣམ་པ་གཉིས་པོ་དེ་དམྱལ་བའི་ཡུལ་དུ་བྱོན་པ་རེད་གསུངས་རེད། ཉིན་གཅིག་ནི་དམྱལ་བའི་ཡུལ་དུ་བྱོན་པས་ན། དམྱལ་བའི་གི་གནས་མ་གི་ལ་མུ་སྟེགས་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་ཤི་བར་དམྱལ་བར་སྐྱེས་ནས་སྡུག་བསྔལ་གྱི་ནི་རྣམ་གྲངས་མང་པོ་མྱོང་གི་འདུག་པ་དེ་ན་རེ་གསུངས་པ་རེད། ད་སྟོན་པ་འོད་སྲུང་རྫོགས་བྱེད་ཟེར་བ་འདི་དེ་ནི་ཤི་ནས་དམྱལ་བར་སྐྱེས་གསུངས་པ་རེད། མ་ཤི་བའི་སྔོན་དུ། དེ་ནས་འདི་ནང་ན་ལོ་རྒྱུས་སྡུག་སྡུག་རེད་ནི་མ་གཏོགས་ལོ་རྒྱུས་གཞན་དག་གི་ནང་ལོགས་ལ་ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཁོ་རང་གཉིས་ཀ་ཆུང་དུས་ནས་བཟུང་སྟེ་གྲོགས་པོ་རེད། གྲོགས་པོ་ཡིན་པ་ཙམ་དུ་མ་ཟད་པར་ཁོང་གཉིས་ཡང་སྟོན་པ་འོད་སྲུང་རྫོགས་བྱེད་ཀྱི་བསྟན་པ་ལ་རབ་ཏུ་བྱུང་དགོས་པ་གལ་སྲིད་རྗེས་སུ་ཞུགས་བཞག་པ་ཅིག་ཏུ་ཁོ་རང་གཉིས་པོའང་ཧིན་དུ་དེའི་ནང་ནས་གཅེར་བུ་པའི་གི་ཆོས་ལུགས་ཤིག་ལྡན་མཁན་ཨོ་དེ་འདྲ་ཅན་གྱི་རེད། ཁོ་རང་གཉིས་ཀ་དེ་ནང་པའི་གི་ཆོས་ལུགས་མ་རེད། ཕྱིས་སུ་སྟོན་པ་ཤཱཀྱ་ཐུབ་པ་ལོ་དྲུག་དཀའ་བ་སྤྱད་ལྡན་པའི་སྐབས་སུ། མཆོག་ཟུང་རྣམ་པ་གཉིས་པོ་ཁོ་རང་གཉིས་ཡང་མུ་སྟེགས་པའི་གི་བསྟན་པ་ལ་ཡོངས་སུ་ཞུགས་ནས་དེ་ནས་རི་ལ་སྒོམ་བརྒྱབ་གཅེར་བུ་པའི་ཆོས་ལུགས་དེ་འདྲ་ཉམས་སུ་ལེན་འགྲོ་བསྡད་པ་དེ་འདྲ་ཅན་གྱི་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་དཀའ་སྤྱད་འགོ་མ་བཙུགས་གོང་ནས་ཁོང་གཉིས་རི་ལ་འགྲོ་ནས་སྒོམ་རྒྱག་རྒྱུ་འགོ་བཙུགས་ཚར་བ་རེད། ཡིན་ན་ཁོང་གཉིས་གྲུབ་པ་ཐོབ་པ་མ་བྱུང་བའི་སྔ་རོལ་ནས་རྫོགས་པའི་སངས་རྒྱས་སངས་རྒྱས་ཚར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་སངས་རྒྱས་ཚར་བའི་རྗེས་སུ་ཁོང་རྣམ་པ་གཉིས་ཀ་དེ་ཡང་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་ཉན་ཐོས་ཆགས་རྗེས་ནས་དེ་ནས་ད་ལྟ་དགྲ་བཅོམ་པའི་རྟོགས་པ་མངོན་དུ་བྱས་སོང་རྒྱུ་འོ་དེ་འདྲ་རེད། དེ་ཡིན་དུས་སྟོན་པ་འོད་སྲུང་རྫོགས་བྱེད་ཟེར་བ་དེ་ཡང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཁོ་རང་གཉིས་ནང་པ་སངས་རྒྱས་པའི་སྒོ་ལ་མ་ཞུགས་པའི་སྔ་རོལ་ན་ཁོ་རང་གཉིས་ཀྱི་སྟོན་པ་རེད། དགེ་རྒན་ཡིན་ཚུལ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་དམྱལ་བ་ནང་ལ་སྐྱེས་འགྲོ་དགོས་དེ་ཚེ་སྔ་མ་ཁོ་རང་གཉིས་ཀྱི་དགེ་རྒན་དེ་ཚེ་འཕོས་ནས་དམྱལ་བའི་གནས་སུ་ལྷུང་ནས་ཧ་ལས་པའི་གི་སྡུག་བསྔལ་ཧ་ལས་པའི་གི་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་དེ་ནི་ཉམས་སུ་མྱོང་བསྡད་ཀྱི་ཡོད་རེད། མྱོང་ས་དེ་ན་ཁོང་གཉིས་སླེབས་འགྲོ་དུས་ཙ་ནས་དེ་ནི་འོད་སྲུང་རྫོགས་བྱེད་ཀྱིས་ཟེར་ནས། འོད་སྲུང་རྫོགས་བྱེད་ཀྱི་དང་པོ་ད་དགེ་ཕྲུག་རེད་དེ་རེད་བ། ཡར་མ་དེ་ཀོ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་འགྲོ་དུས་འོད་སྲུང་རྫོགས་བྱེད་ཧ་ལས་པའི་གི་སྤྲོ་ལངས་ནས། ད་ང་གི་སྟོན་པ་ཁྱོད་ཀྱི་ནོར་འདུག་ཟེར་ཤཱཀྱ་གི་རྗེས་སུ་འབྲང་ཁྱེད་གཉིས་དཔེ་རེད་ཟེར་ནས་ད་གདོང་དགྲ་བོ་བརྩི་གི་ཡོད་རེད་ཁོང་གཉིས། ད་མ་གཞི་ལ་སླེབས་འགྲོ་དུས་ཙ་ནས་དེ་ནི་རྗེས་ནས་ཧ་དུ་ཀོ་ནི་འོད་སྲུང་རྫོགས་བྱེད་ཀྱིས་ངོ་མ་ནོར་འཁྲུལ་ཅན་གྱི་ཆོས་ལུགས་དེ་ངའི་ཆོས་ལུགས་རེད་འདུག་ཁྱེད་གཉིས་ནོར་མི་འདུག་དགེ་ཕྲུག་གཉིས་པོ་ཁྱེད་གཉིས་ནོར་མི་འདུག་ཟེར་ནས། ཁྱེད་གཉིས་ཀྱི་ཆོས་ལུགས་དེ་ངོ་མ་རེད་འདུག་ད་ངའི་ཆོས་ལུགས་དེ་ངོ་མ་ནོར་བསྡད་འདུག་ནོར་བའི་རྒྱུ་མཚན་ལ་བརྟེན་ནས་ང་རྣམ་སྨིན་གྱི་སྡུག་བསྔལ་དམྱལ་བ་འདི་ལྟ་བུ་ཅིག་ལ་སྐྱེས་སོང་ཟེར་གྱི་ནས། དེ་ནས་ཁོང་གཉིས་ལ་འགྱོད་བཤགས་ཚུལ་བཤད་པའི་ལོ་རྒྱུས་རྒྱས་པའི་ནང་ན་དེ་འདྲ་སོ་ཐམས་ཅད་འདུག་དེ་ནས་འགྱོད་བཤགས་བྱས་ནས་ད་འོད་སྲུང་རྫོགས་བྱེད་ཚེ་སྔ་མ་ཁོ་རང་གཉིས་ཀྱི་དགེ་རྒན་དང་པོ་དེ་རེད། ད་དེ་གི་སྲས་འདི་ཁྱེད་རང་དགེ་ཕྲུག་གཉིས་པོ་དེ། སྐྱེས་བུ་དམ་པ་ཁྱེད་གཉིས་འདི་མི་ཡུལ་དུ་ལྷ་བྱས་ན་ཟེར། ཁྱེད་གཉིས་ནི་ངོ་མ་ད་ནོར་བ་ཐམས་ཅད་དང་བྲལ་བ་ཅན་གྱི་ཁྱེད་གཉིས་རེད་འདུག་ང་ནོར་བ་ད་ལྟ་བར་དུ་ཧ་མ་གོ་ད་ཤི་ཚར་བ་རེད། དམྱལ་བའི་རྣམ་སྨིན་ལ་སྤྱོད་ཚར་བ་ཅན་བར་དུ་ལ་ཧ་མ་གོ་བ་རེད། དམྱལ་བའི་རྣམ་སྨིན་ལ་སྤྱོད་མ་ཚར་བའི་སྔོན་ནས་བཤད་ཡ་དེ་ནི་ཧ་གོ་མཁན་ད་མཆོག་ཟུང་ཁྱེད་རང་གཉིས་ནི་དཔེ་མ་སྲིད་མཁས་པ་རེད། ད་ཁྱེད་གཉིས་ནོར་མི་འདུག་ང་ནོར་འདུག་གལ་ཏེ་ཁྱེད་གཉིས་ད་འཇིག་རྟེན་མི་ཡུལ་ལ་ཡར་ཕེབས་ཀྱི་ཡོད་ན་མགྱོགས་པ་བྱས་ནས་ང་གི་ལུང་པ་ང་གི་ད་ལུང་པ་ནང་ལ་འགྲོ་རོགས་གྱིས། ང་གི་འཁོར་སློབ་མ་ཐམས་ཅད་ལ་སྐད་ཆ་འདི་བཤད་རོགས་གྱིས་ཟེར། ཁོ་བོའི་གི་སློབ་མ་རྣམས་ལ་ཁྱོད་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་དམྱལ་བ་ལ་སྐྱེས་པ་དེ། སྐྱེ་བ་དེ་ནི་སྐྱེ་འདུག་ཟེར། དམྱལ་བ་དེ་སྐྱེ་བ་དེ་ན་རེ། ཀུན་ཏུ་རྒྱུ་ལ་དགེ་སྦྱོང་མེད། དགེ་སྦྱོང་ཤཱཀྱའི་ནང་ན་ཡོད་ཟེར་ནས་དེ་ཕྱག་བསྐུར་དུས། ཁྱེད་རང་གཉིས་འགྲོ་ནས་ང་གི་གྲོང་ཁྱེར་ང་གི་གནས་ས་གནས་ང་གི་འཁོར་སློབ་མ་ཐམས་ཅད་ལ་ཁྱེད་གཉིས་ཀྱིས་ལབ་རོགས་གྱིས་ཟེར།